རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ཁྱེད་ཚོ་ཚང་མ་བདེ་པོ་འཚམས་པོ་ཡིན་པའི་རེ་བ་ཡོད། ང་ཚོ་ཡི་བདེ་པོ་འཚམས་པོ་ཡིན། ད་དེ་རིང་ང་ཞོགས་ཀའི་ཆུ་ཚོད་9་དང་སྐར་མ་20་ལ་ལས་ཀ་ཚར་སླེབས་སོང་། ཕ་གིའི་སྐུ་ལྕགས་ཅིག་འདུག་ཨ། དེ་ང་ཚོ་ལྷོད་ལྷོད་བྱས་ཉིན་གུང་བསྡད་ས་རེད། དུས་ཚོད་བྱུང་དུས། ཨོ་ཁེ། ཕྱི་ལོགས་ལ་དེ་རིང་བཱས་ནང་འགྲོ་ཡིན་པ། སྐྲ་ཚང་མ་ཟ་ལིང་བུ་ལིང་རེད། སྐྲ་ད་ལྟ་ང་ལས་ཀ་རང་ད་ལྟ་རང་ལས་ཡིན་པ། ཨ་ནི་ཀོ་ཧྥི་ཅིག་བཟོས། མགྱོགས་པ་མགྱོགས་པ་ཚིག་ཇ་ཟེར་བ་ར། ཚིག་ཇ། བོད་སྐད་གཙང་མ་རྒྱག་ན་ཚིག་ཇ། མང་པོ་ཅིག་གིས་བོད་སྐད་གཙང་མ་རྒྱག་དགོས་རེད། བོད་སྐད་དག་པོ་རྒྱག་དགོས་རེད་དེ་འདྲ་ལབ་མཁན་འདུག་དངོས་གནས་རེད། ད་གང་འདྲ་ར་གོང་འདྲ་ར་བྱེད་ད་བྱེད་ཀྱི་ཡོད། ད་ཡིན་ན་མཚམས་མཚམས་ད་ང་ཚོ་ག་རེ་ནམ་རྒྱུན་ཁ་ནས་གོམས་ཚར་འདུག་ཨ་ནི་ཏིས་ཏིས་དབྱིན་ཇི་ཚིག་འདྲ་བོ་ད་ཏིས་མ་དག་ཅོ་འདྲ་བོ་འདོན་གྱི་འདུག་ཨ་ནི་དགོངས་པ་མ་ཚོམ། ད་དེ་ཀོ་ཧྥི་ཆུང་ཆུང་ཅིག་འཐུང་ཡིན་པ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་ད་རང་ཞོགས་ཀས་བཱས་ནང་ཡོང་དགོས་ཁེལ་སོང་། ཁ་སང་ངེད་ཀྱིས་ང་ཚོ་མོ་ཊ་བྱོས་ར། དེ་ངས་ཁ་སང་བུ་རུ་ཇི་ལ་ལས་ཀ་འགྲོ་དུས་མོ་ཊ་བཏང་འགྲོ་ཡིན་པ། མོ་ཊ་གི་པར་ཀིང་དེ་དཔེ་ཆུང་ཆུང་འདུག་ཨ། ནང་ལོགས་འགྲོ་ས་དེ། ཡར་ཐོན་ཡ་དང་མར་ཐོན་ཡ་མར་འཛུལ་ཡ་ཡ་དཀའ་ལས་འདུག་ཡར་ཐོན་དུས་ག་ལ་ཡར་གང་ལ་འདྲེས་འགྲོ་དགོས་འདུག་ཨ། ང་སྤྱིར་བཏང་ནས་དེ་ཚོ་ཐོག་ལ་ཡག་པོ་མེད། མོ་ཊ་ཡག་པོ་བཏང་ཡ་དེ་འདྲ་མེད། ཨ་ནི་གང་ལ་འགྲོ་དགོས་དུས་ག་ལ་ནི་ལམ་ཁ་ཆུང་ཆུང་བྱས་ཨ་ནི་གང་ལ་འགྲོ་དགོས་འདུག་ཨ། ཨ་ནི་ང་ཚོ་མོ་ཊ་གང་ཚ་སེན་སོར་ལབ་ར་ཏུག་ཏུག་ཏུག་ལབ་ད་ཏིས་ཐུག་འགྲོ་བྱེད་པ་ད། ལམ་ཁ་ཆུང་ཆུང་གང་ཚ་ལ་སེན་སོར་འགྲོ་བསྡད་ཀྱི་ར། ཨ་ནི་ང་ཡར་གང་ལ་ཐོན་ཡིན་པ། ཐོན་དུས་གང་ལ་ཏུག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 ་ལབ་བསྡད་ཀྱི་འདུག་ར། ཡིན་ང་རང་ག་རེ་བསམ་སོང་། ད་ལམ་ཁ་ཆུང་ཆུང་ར། ཨ་ནི་ང་ཚོ་སེན་སོར་དེ་དེ་ར་ད་ནམ་རྒྱུན་ཁོ་རང་སྐད་རྒྱག་བསྡད་ཀྱི་ར། དེ་འདྲ་ཡིན་གྱི་རེད་བསམ་འགྲོ་བཞག་བྱས་ཡིན་པ། གང་ལ་ཡ། མར་ཐོན་ས་དེ་ལ་ཡ་ལྕགས་འདྲ་བོ་ཅིག་ཟུར་ལ་འདི་ཕྱིན་བསྟན་བསྡད་ས་ར། ཟུར་ལ་ཚུར་ངས་འདི་མཐོང་མ་སོང་། འདི་གི་ངེད་ཀྱི་མོ་ཊ་དེ་དེ་ཕྱོགས་ནས་ར། དེ་ཅིག་བྲིས་བཞག་འདུག་ར། འོ་འདི་བཟོ་ག་འགྲོ་ཡིན་པ་དེ་རེད། དེ་རིང་འགྲོ་དུས་ད་ངས་དེ་ལ་པར་བཞག་དགོས་ཤག་འདི་བྲིས་མི་འདུག་ད་དེ་སྒོ་འདྲ་ནས་བྲིས་བཞག་འདུག་ར། དེ་ལ་ཡ་སྒོར་མོ་1000་འགྲོ་གི་རེད་ལ་ཟེར་ལ། ཉུང་མཐའ་ཉུང་མཐའ་འོ་འདི་ལ་རྩིས་བཏང་འདུག་ར། ཨ་ནི་ང་ད་ཧང་སང་ཡ་བྱོས། མོ་ཊ་ང་ཚོ་ངོ་ཤེས་པ་བྱོས། དེ་མོ་ཊ་རྒྱ་ལོ་གང་ཚ་གོ་འདུག་ཨ། དེ་ལ་ཡ་སྒོར་མོ་1000་འགྲོ་གི་རེད་ལབ་མི་འདུག་ཨ། ང་ཚོ་དེ་ཡ་གོང་ཆེན་པོ་རེད་ཤག་གང་ཞིག་འོ་འདི་རེད། དེ་ཅན་ད་རང་ཞོགས་ཀས་བཱས་ནང་འགྲོ། ཨ་ནི་ཕ་གི་བྷི་རེག་ནང་ལ་མོ་ཊ་ཕར་སྐྱེལ། ཨ་ནི་དེ་ནས་ཚུར་བཱས་ནང་ཡོང་གོམ་པ་རྒྱག་གྲ་མ་འགྲོ་ཡིན། ད་རེས་ཕལ་ཆེར་ང་ཀི་ལོ་མི་ཊར་2་ཙམ་གོམ་པ་རྒྱག་འགྲོ་ཡིན་པ་ཞོགས་ཀས། ཆུ་ཚོད་8་པ་ནས་ནང་ནས་ཐོན་ཡིན་པ། འོ་འདི་འདྲ་རེད་ཤག་དེ་ཚིག་ཇ་ཚར་སོང་། ཚིག་ཇ་ཚར་སོང་། ཁྱེད་རང་ཚོ་བདེ་པོ་འཚམས་པོ་ཡིན་གྱི་རེ་བ་ཡོད་ཚང་མ་ལ། འདི་ཨ་མཆོག་ལྟ་ཡི་ཅིག་འདུག་ངས་ཁ་སང་ཟླ་བ་ཚེ་ཉོ་ཡིན་པ། གོང་ཁེ་པོ་རེད། སྒོར་མོ་7་ཡིན་ན་ཅི་རེད་ཤག་དེ་དང་མཉམ་དུ་ལེན་པོ་འདུག་ང་རང་ད་ལྟ་གྱོན་ཡས་ཅིག་འདུག་འོ་འདི་མཉམ་དུ། དེ་འདྲ་རེད་ཤག་དེ་གར་ང་ཨ་མཆོག་ཆེན་པོ་ཡོད་ར། དེ་ལྟ་ཡ་ཆེན་པོ་མེད་ན་ཆུང་ཆུང་དེ་མཐོང་མ་རེད། ངའི་ཨ་མཆོག་ཡ་ཆེན་པོ་ཡོད་རེད་དེ། རིང་པོ་ཡོད་རེད་དེ། ང་ཨ་མཆོག་རིང་པོ་རིང་པོ་ཡོད་རེད། འོ་དེ་བྱས་ད་ང་ཚོ་ཚིག་ཇ་དེ་གཏོང་ར། ཨ་ནི་རྗེས་ལ་ང་ཚོ་ང་ལས་ཀ་འགྲོ་ཡི་ར། ད་ལྟ་ཆུ་ཚོད་9་དང་ཕྱེད་ཀ་འདྲ་ཟེར་ཤག་དེ་རིང་ང་འོ་དཔེ་ལས་སུ་ལས་ཀ་རྩ་ལངས་ནས། ཨ་ནི་དེ་རིང་ག་རེ་ཀོ་ཧྥི་མེ་ལག་ང་འདི་འདྲ་བོ་རེད་ཤག་ད་ང་ཚོ་ཕྱོགས་ནས་ད་ལྟ་གསར་འགྱུར་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་ངས་ཁ་སང་མོ་ཊ་དེ་བྲིས་ར། ད་རེས་བཟོ་ག་འགྲོ། ད་དམིགས་བསལ་གྱི་གསར་འགྱུར་ཟེར་གྱི་མི་འདུག་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་མོ་ཊ་དེ་སང་ཉིན་ཕལ་ཆེར་གཟའ་ཕུར་བུ་ལ་ཚུར་རག་གི་རེད་ལགས་སོ། ཕུར་བུ། ཕུར་བུ་བར་དུ་རག་གི་མ་རེད་ལགས་སོ། ལགས་སོ། ད་ཚིག་ཇ་དེ་གཏོང་དགོས་ཨ། ད་ད་རིང་དེ་ལ་ཡ་བཅར་དགོས་ཡ་རྒྱུ་མཚན་གཙོ་བོ་རེད་པོ་དེ་ད་ང་ཚོ་དྷརྨ་སི་ཊི་ལ་ལོ་རྟག་པར་དེ་བྱེད་དགོས་ར། ག་ཚ། ཕལ་ཆེར་ལོ་གཉིས་རེད། ད་ལོ་གཉིས་ད་ལོ་གསུམ་པ་ཆགས་བསྡད་ཀྱི་ཡོད་རེད། ནང་ཆོས་སྨོན་ལམ་བཀོད་སྒྲིག་བྱེད་ཀྱི་ཡོད་ར། ད་ལོ་ད་ག་རང་ནང་ཆོས་སྨོན་ལམ་འདུག་སྤྱི་ཟླ་7་པའི་ཚེས་12་ནས་16་བར་དུ་རེད་ཤག་ཟེར་བ། འོ་འདི་ད་ལྟ་ད་ཚོགས་པ་མང་ཆེ་ཅིག་ལ་ཡ་ཁྱབ་བསྒྲགས་ཡར་མར་བཏང་ཚར་སོང་བོད་པ་ནང་ལོགས་ལ། ད་ལྟ་བར་དུ་ཁྱེད་རང་ཚོ་ཧ་གོ་མི་ཉན་ཡོད་ན། དྷརྨ་སི་ཊི་སེན་ཊར་ལ་ཡ་ནང་ཆོས་སྨོན་ལམ་དེ་ཚེས་12་ནས་16་བར་དུ་རེད་ཤག་ཟེར། ཨ་ནི་ད་ལྟ་དེ་དྲ་ཐོག་ལ་ཡ་ཐོ་འགོད་བྱེད་ཡ་དེ་སྒོ་ཕྱེ་མི་འདུག་དེ་ཕྱེ་བ་དང་ཨ་ནི་ཁྱེད་རང་ཚོ་ལ་ལན་བྱེད་ཆོག་པ་བྱེད་ར། ད་ལྟ་ཚེས་གྲངས་དེ་སྔོན་ནས་ལབ་བཞག་པ་ཡིན་ན་ཁྱེད་རང་ཚོ་སྤྱིར་བཏང་ནང་ཆོས་ཀྱི་གུང་སེང་ཞུ་ཡ་ལ་དཔེ་ཆེ་བ་ཡོད་ར། འོ་འདི་ཅིག་ང་ད་ལ་ད་སྔོན་ནས་ཅིག་ལབ་བཞག་ཡིན་པ། ཐོ་འགོད་བྱེད་ཡ་དང་འགོ་བཙུགས་པ་དང་ཁྱེད་རང་ཚོ་ལ་ཡ་མར་ཞུ་ཆོག་པ་བྱེད། ད་ལྟ་ཐོ་འགོད་བྱེད་ཡ་དེ་སྒོ་ཕྱེ་མི་འདུག་དེ་སྒོ་ཕྱེ་བ་ད་ཁྱེད་ཚོ་ལ་ཡག་ཤོས་ཆེ་བ་ཅིག་ར། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་རིང་ཉིན་གུང་རྗེས་ལ་ཡ་ད་ཤུགས་ཀྱིས་ལས་ཀ་འགྲོ། ཉིན་གུང་རྗེས་ལ་ཡ་ཆུ་ཚོད་2་ཅིག་སྟོང་པ་བཏོན་བྱས་ཀུན་དགའ་ཕ་གི་ཁོང་ཚོ་ཕ་གི་སློབ་གྲྭ་རང་གི་ད་ལྟ་ཀེམ་པིང་ཟེར་གོ་ར། ཕྱི་ལོགས་ལ་འགྲོ་ཡ་དགོང་དག་ཅིག་འགྲོ་ཡ་གི་དུས་ཚོད་དེ་རེད་ཤག་ར། ཨ་ནི་ཀུན་དགའ་ཕ་སྐྱེལ་ག་འགྲོ་ཡིན་ཕ་གི་ལ། ཨ་ནི་ཀུན་དགའ་ཁོང་ཚོ་དགོང་དག་ཅིག་བསྡད་ཡ་རེད། ཐེངས་མ་དང་པོ་ཁོང་རྩ་ནས་ད་ཐག་རིང་པོ་འགྲོ་དགོས་རེད་མོ་རང་། ཡིན་ན་མོ་རང་གི་ད་ལྟ་ནས་སེམས་པ་སྐྱིད་པོ་འདྲ་བོ་ཅིག་རེད་ཤག་དེ་དང་མཉམ་དུ་ཁོ་རང་ཚོ་བཀོད་སྒྲིག་ཡག་པོ་བྱས་ཤག་སྤུ་གུ་ཡི་དཔེ་མང་པོ་འདུག་རྒན་ལགས་ཡི་དཔེ་མང་པོ་འདུག་ཨ་ནི་ས་ཆ་ཡི་དཔེ་སྐྱིད་པོ་འདུག་ཡིན་ནའི་ད་ཕ་མ་རྩ་ནས་ཐེངས་མ་དང་པོ་ཐག་རིང་པོ་འགྲོ་གི་ཡོད་ཙང་ཏོག་ཙམ་སེམས་ཁྲལ་འདྲ་བོ་ད་ཡོད་ཡོད་པ་ར། ཡིན་ནའི་ད་མོ་རང་ཉམས་མྱོང་གསར་པ་ཅིག་རག་འགྲོ་གི་རེད་བསམ་བྱས་ནས་ཕ་གིར་ཁྲིད་ཡིན་པ། དེ་ནས་ཚུར་ཡང་དགོང་དག་ལས་ཀ་ཚར་ནས་དགོང་དག་ཆུ་ཚོད་དང་ཕྱེད་ཀ་ལ་རྒན་ཁྲིད་ལ་ཕེབས་ཀྱི་སོང་། ང་ཚོ་དེ་ལ་སུ་པོར་ཊི་བྱེད་ཤིང་ཚོ་དེ་ལ་ཕེབས་རེད། ཨ་ནི་ང་ཚོ་ཚང་མ་ཁ་ལག་ཚོ་མཉམ་དུ་ཟ་དཔེ་སྐྱིད་པོ་བྱུང་སོང་། ཕེ་ཤན་ཤོ་བྱས། ཨ་ནི་གཟིགས་མོ་གཟིགས་པ་ལ་ཡ་ཐུགས་རྗེ་གནང་། ཨ་ནི་ང་ཚོ་ད་ལམ་ཁ་ནས་འགྲོ། Our Nelly, where is that here? And hello. Hello. ང་ཚོ་དཔེ་འཆམ་པོ་ཡོད། ཁོང་ཚོ་ཚང་མ། Zo, klootzak nog juist. Niet te veel babbelen, hè. En recht voor je kijken. Ja, niet te veel babbelen, hè, dat is waar. We zijn niet getut, anders ging het er wel. Nee, het zijn niet getut. ཁོ་ཚོ་ཡོང་གི་མེད་ལ་ཟེར། ཁོ་ཚོ་ཡོང་གི་མེད་ལ་ཟེར། ཞེ་པོ་འདི། ག་འདྲ་བྱེད་དུ་ཡོད་ད་ཁྱེད་རང་། འོ་ཙི། ཅི་ཤང་ཞིག་བསྡད་དུ་ར་ཀུན་དགའ། ག་འདྲ་ཟ་དགོས་རེད་དེ་འདྲ། ང་ཚོ་ག་འདྲ་ཟ། ཨ་ལས་ཁ་གདངས་ཟ་ཡས་མ་རེད། སུ་ལ། སོ་སོ་ཧ་གོ་ཟེ། ཁ་གདངས་ན་ག་རེ་ཡོད་རེད་ནི། ཁ་ལག་ཟ་གི་ཟ་གི་ཅིག་ཤེས་ཡོད་རེད། ངས་སྐད་ཟ་ཅི་ར་ད་ད་ཡི། ན་ཤེས་པའི་སྐྱིད་པོ་འདུག་ད། ཐམ་པ་ལེན་གྱི་བཀྲ་ཤིས་བདེ་ལེགས། ད་ད་ད་དེ། དེ་རིང་གནམ་གཤིས་ད་ཐེངས་མ་དང་པོ་འདྲ་བོ་རེད། ཐེངས་མ་གཉིས་པ་ཁ་སང་སྔོན་ལ་ཉི་མ་གཅིག་ཡག་པོ་ཐོན། ཐེངས་མ་གཉིས་པ་འདྲ་བོ་རེད། ད་ལྟ་སྤྱི་ཟླ་5་པ་ཟིན་ཚར་ན་གནམ་གཤིས་ཡག་པོ་ཅིག་བསྟན་མ་སོང་། ད་དེ་རིང་གནམ་གཤིས་དཔེ་ཡག་པོ་བསྟན་སོང་དེ། ཉི་མ་ཤར་ཉི་གདུགས་ཕུལ་བསྡད་ཡོད་དེ། ད་ལྟ་དེ་ཀུན་དགའ་ནི་དེ་མེ་ཏོག་ལ་ཆུ་བླུགས་དེ་ཤི། ད་ཀུན་དགའ་ནི་མེ་ཏོག་ཆུ་བླུགས་དེ་ཤི་ད། དེ་ནི་ཆུ་བླུགས་ནི་ཕ་གི་མེ་ཏོག་ན་བླུགས་དེ་ཤི་ད། ད་ང་ཚོ་རླུང་རྟ་ལག་ར་མ་ནི་བྱེད་དེ་ནི་ཕ་རླུང་རྟ་ཡོད་དེ། རླུང་རྟ། ཁོ་ཚོ་རླུང་རྟ་ཁོ་ཚོ་ཕ་ཆུ་ས་ཕ་ཆུ་ཤོར་ཡོད་ས་རེད། ད་ཀུན་དགའ་དེ་མེ་ཏོག་ཚང་མ་ལ་ཆུ་བླུགས་དེ་ཤི། ཀུན་དགའ། ཆུ་ཡག་པོ་བླུགས་ཤོག་ཨ། གང་ལ་བླུགས་དགོས་མ་རེད་ཨ་མས། འོག་ལ་བླུགས་ཡང་འགྲིག་གི་རེད། སྟེང་ཁ་ལ་བླུགས་ཡང་འགྲིག་གི་རེད། འོ་དེ་ལ་བླུགས་ཡང་འགྲིག་གི་རེད། ཅ་པ་ལ་ཡ་གཅིག་གྱོན་ཞིག་ཡ་གཅིག་གྱོན་ཞིག་ཡ་གཅིག་གྱོན་མི་འདུག་ཅ་པ་ལ་ལྟ་དང་། ཅ་པ་ལ་ཡ་གཅིག་གྱོན་ཡ་གཅིག་མི་གྱོན་འགྲོ་ཚུལ།